རང་ལུགས་མེ་སྲུང་དང་འབྲེལ་བའི་ལོ་རྒྱུས་ཡིག་ཚགས་དེབ་ཕྲེང་གསུམ་པ་ཤོག་གྲངས་414་ནི། འོན་ཀྱང་གང་དེ་བདུན་པའི་གནད་དོན་གཉིས་ལ་ལན་འདེབས། བདུན་པར་ཕྱི་ལོ་2012་ཟླ་ལྔ་པའི་ཚེས་16་ལ་སྤེལ། རྩོམ་པ་པོ་མོ་ལི། རྒྱ་ཡིག་ནས་བསྒྱུར་མཁན་འཇམ་དཔལ་ཕུན་ཚོགས་ཡིན། དུམ་བུ་དང་པོ། ཐེའུ་གཉིས་སྲིན་དང་བོད་ཀྱི་མགོ་སྐོར་གཉིས། ཅིའི་ཕྱིར་འབྲས་བུ་མི་འདྲ་བ་བྱུང་བ་གང་ཡིན་ནམ་ཞེས་པ་དེ་ཡིན། བོད་མིས་རང་ལུས་མེར་བསྲེགས་པར་འཛམ་གླིང་གིས་བསམ་ཤེས་མི་བྱེད་པ་གང་ཡིན་ནམ་ཞེས་པའི་དྲི་གཞི་དེ་ཁོ་ན་མོས་འོད་ཟེར་གྱི་དྲ་གནས་ནས་མཐོང་བྱུང་། དེའི་མ་ཡིག་དེ་དབྱིན་ཡིག་ཐོག་བྲིས་ཡོད་པ་དེའི་རྩོམ་པ་པོ་ནི་ཝང་ཅི་ཀང་ཏེ་ཡིན། ངས་དྲི་གཞི་དེའི་གནད་དོན་ཇི་བཞིན་ཚུར་སྟོན་དགོས་པ་ནི། བོད་མི་36་གིས་རང་ལུས་མེར་སྲེག་བཏང་བའི་རྗེས། རྩོམ་པ་པོ་དེས་བཏོན་པའི་གནད་དོན་ལས་ང་རང་བློ་མི་བདེ་བ་དང་སེམས་སྡུག་བཟོས་སོང་། དེ་ལ་བརྟེན་ནས་ངས་ལན་འདེབས་བྱེད་སེམས་བཅངས་པ་ཡིན་པས་རྣོ་ངར་ཡིན་ལ། གཞི་ནན་གྱིས་གནད་དོན་དེའི་ཐད་དེ་བས་མི་མང་པོའི་ངོས་འཛིན་ཞིག་ཡོང་ཐུབ་པའི་རེ་བ་བྱེད་ཀྱི་ཡོད། གོང་གསལ་ཆེད་རྩོམ་དེའི་ནང་རྩོམ་པ་པོ་ཝང་ཅི་ཀང་ཏི་ལོ་ན་27་ལ་སོན་པའི་རང་ལུས་མེར་སྲེག་མཁན་འཇམ་དཔལ་ཡེ་ཤེས་ཀྱི་ལོ་རྒྱུས་ནས་འགོ་བཙུགས། འཇམ་དཔལ་ཡེ་ཤེས་འདི་ཉིད་བཙན་བཟུང་བྱས་པའི་བོད་དུ་འཚར་ལོངས་བྱུང་བ་དང་། དེ་བཞིན་སྐབས་དེ་དུས་ཏཱ་ལའི་བླ་མ་མཆོག་ལ་དགྲ་འཛིན་བྱེད་དགོས་པའི་དམར་པོའི་བསླབ་གསོ་བསླབ་མྱོང་བ་ཞིག་ཡིན་པ་ཤེས་འགྲེལ་བྱས་ཡོད་པ་རེད། འཇམ་དཔལ་ཡེ་ཤེས་ལོ་ན་ཆུང་དུས་ནས་རང་ཉིད་མི་རིགས་ཀྱི་མི་ཐབས་ངོས་འཛིན་ཐུབ་ཀྱི་ཡོད་པས། རྒྱ་མི་མང་པོ་བོད་དུ་འཛུལ་སྐྱོད་སྐབས་ཁོང་ལ་དབུགས་གཏོང་མི་ཐུབ་པ་ལྟ་བུའི་ཚོར་བ་ཡོང་བཞིན་ཡོད་པར་བརྟེན། ཁོང་རྒྱ་གར་ལ་བཙན་བྱོལ་དུ་ཡོང་བ་རེད། ཉེ་དུས་ཁོང་རྒྱ་གར་དུ་རྩིས་རྒྱག་འཁོར་ལོའི་སློབ་སྦྱོང་བྱེད་བཞིན་པའི་སྐབས། རྒྱ་ནག་གི་འགོ་ཁྲིད་ཧུའུ་ཅིན་ཐའོ་རྒྱ་གར་དུ་འཚམས་གཟིགས་ཡོང་བའི་སྐབས་སུ། རྒྱ་གར་གྱི་གྲོས་ཚོགས་ཉེ་འཁྲིས་སུ་བོད་མིའི་མགོ་སྐོར་བྱེད་པའི་སྐབས། རང་ལུས་ལ་མེ་སྲེག་གིས་འདས་གྲོངས་སུ་ཕྱིན་པ་རེད། རང་སྲེག་བྱེད་མཁན་33་པ་འཇམ་དཔལ་ཡེ་ཤེས་ཀྱི་བྱས་རྗེས་ངོ་སྤྲོད་བྱས་པའི་རྗེས་སུ། བོད་མིའི་རང་སྲེག་བྱེད་དོན་ཐད་ནས་རྩོམ་པ་པོ་ཝང་ཅི་ཀང་ཏི་ཡིས་གནད་དོན་མང་པོ་ཞིག་སྟོན་དགོས་པ་སྟེ། རང་ལུས་མེར་སྲེག་བྱེད་རིམ་བཞིན་ཚང་མས་བོད་ལ་རང་དབང་དགོས་པ་དང་། ཚང་མས་བོད་ལ་རང་དབང་དགོས་པ་དང་། ཏཱ་ལའི་བླ་མ་བོད་དུ་ཕྱིར་ཕེབས་འཇུག་དགོས་པའི་འབོད་ཚིག་སྒྲོག་པའི་བོད་ཀྱི་ད་ལྟའི་གནས་སྟངས་དེ་འཛམ་གླིང་ཡོངས་སུ་ཡུ་ཊུབ་དྲ་རྒྱ། ཡུ་ཊུབ་དྲ་རྒྱ། ཡུ་ཊུབ་དྲ་རྒྱ་ལྟ་མཁན་ཁྲི་སྟོང་མང་པོར་མིག་སྟོན་བྱས་པ་དེའི་ཐོག་ནས། དོན་དངོས་དང་རྒྱ་ནག་གཞུང་གིས་བཤད་པ་དང་རྦད་དེ་ལྡོག་ཕྱོགས་སུ་གྱུར་ཡོད་པ་རེད། ཁོང་ཁྲོ་ཆེན་པོའི་རྣམ་པ་ཞིག་བཅངས་ནས་ཝང་ཅི་ཀང་ཏི་ཡིས་འཇམ་དཔལ་ཡེ་ཤེས་ཀྱི་ཚབ་བྱས་ཏེ་འཛམ་གླིང་ཡོངས་ལ་དོགས་འདྲི་བཏོན་ཡོད་པ་རེད། ཁོང་གི་དོགས་འདྲི་དེ་གཙོ་བོ་གནད་དོན་གཉིས་ལ་བསྡུས་ཆོག་པ་ཡིན། དེའང་དང་པོ། ཐེའུ་ཉི་སི་ཡི་ཚོང་པ་ཆུང་ཆུང་ཞིག་གིས་རང་ལུས་མེར་བསྲེགས་པ་ལས། འཛམ་གླིང་ཡོངས་ཀྱིས་རྒྱབ་སྐྱོར་གྱི་འབོད་སྒྲ་སྒྲོག་པ་རེད། འོ་ན་འཛམ་གླིང་གིས་དེང་སང་བོད་དུ་རང་ལུས་མེར་བསྲེགས་པའི་རླབས་རྒྱུན་རིམ་པར་བྱུང་བ་ལ་སྣང་མེད་དུ་འཇོག་པ་གང་ཡིན་པ། གཉིས་པ། དམངས་གཙོ་དང་འཚེ་མེད་ཞི་བའི་དགོས་འདུན་བཏོན་ནས་རྩོད་གཞི་ཐག་གཅོད་བྱེད་ཐབས་ལ་དངོས་འབྲེལ་ནུས་པ་ཞིག་ཡོད་དམ་མེད་ཅེས་པ་དེ་ཡིན། གོང་གསལ་ཝང་ཅི་ཀང་ཏིས་བཏོན་པའི་གནད་དོན་ནི། སྲོག་བློས་བཏང་ཟིན་པ་བོད་མི་30་སོ་གྲངས་དང་། དེ་མིན་རྨས་སྐྱོན་ཚབས་ཆེན་པོ་ཕོག་ནས་ཡོད་པའི་བོད་མི་རང་སྲེག་མཁན་ཚོས་ཚབ་བྱས་པ་ཙམ་དུ་མ་ཟད། བོད་རང་དབང་དོན་གཉེར་མཁན་བོད་མིའི་ཚབ་བྱས་པ། དེ་བཞིན་འཛམ་གླིང་ཐོག་བོད་ལ་དོ་སྣང་བྱེད་མཁན་ཚོས་ཚབ་བྱས་པ་ཞིག་ཡིན་པ་རེད། གོང་གསལ་གནད་དོན་ཐད་ལ་སྟབས་བདེའི་ཐོག་ནས་ལན་འདེབས་ཤིག་མེད་པ་གསལ་པོ་ཡིན་ཞིང་། འོན་ཀྱང་། གལ་ཏེ་ང་ཚོས་ལྷག་བསམ་རྣམ་དག་དང་གཞུང་དྲང་གི་སྒོ་ནས་ང་ཚོ་གནས་སའི་དུས་རབས་དེར་གཏོད་ཐུབ་པ་ཡིན་ན་ཕལ་ཆེར་རིམ་པས་འགྲེལ་བཤད་ཅིག་ཡོང་ཐུབ་པ་ཡིན། དང་ཐོག་གསལ་བཤད་བྱེད་དགོས་པ་ནི་འཛམ་གླིང་འདི་རྦད་དེ་བསམ་ཤེས་མེད་པ་ག་ལ་ཡིན། ཉེ་དུས་དུས་ཚོད་གཅིག་ནང་ཡུ་རོབ་དང་ཨ་རིའི་གསར་འགྱུར་བརྒྱུད་ལམ་དང་། རྒྱ་གར་ཚགས་པར་དང་བརྙན་འཕྲིན་གང་ཡིན་རུང་བོད་མི་རང་ལུས་མེར་སྲེག་བྱེད་དོན་ཐད་དམིགས་བསལ་མངོན་གསལ་དོད་པོས་གནས་ཚུལ་བཏོན་སྤེལ་བྱས་ཡོད་པ་རེད། ཟླ་གསུམ་པའི་ཚེས་7་ཉིན་འོད་ཟེར་སོགས་བོད་མི་གསུམ་གྱིས་བརྗོད་གཞི་སླར་ཡང་རང་ལུས་མེར་སྲེག་མ་བཏང་རོགས། མགོ་གནོན་ཇི་ཙམ་གྱིས་ཆེན་པོ་ཡོད་ན་ཚེ་སྲོག་སྲུང་འཛིན་བྱེད་དགོས་པ་ཞེས་པའི་འབོད་སྐུལ་ཡི་གེ་བསྲིངས་པར། རྒྱལ་ཁོངས་མི་འདྲ་བ་དང་མི་རིགས་མི་འདྲ་བའི་མི་སྣ་400་ལྷག་གིས་ས་རྟགས་བཀོད་དེ་རྒྱབ་སྐྱོར་བྱས་ཡོད་པ་རེད། ཟླ་བཞི་པའི་ཚེས་2་ཉིན་ལྷོ་ཨ་ཧྥེ་རི་ཁའི་ཆོས་བདག་ཀྲུ་ཀྲུ་དང་དེ་མིན་ཝ་ཝིན་ས་སོགས་ནོ་བྷེལ་ཞི་བདེ་གཟེངས་རྟགས་ཐོབ་མཁན་ 12་ཀྱིས་རྒྱ་ནག་གི་རྒྱལ་ཁབ་ཀྲུའུ་ཞི་ཧུ་ཅིན་ཐའོ་ལ་ཡོངས་གྲགས་ཡི་གེ་བཏང་ནས། ཧུ་ཅིན་ཐའོ་དང་བོད་ཀྱི་བསམ་པའི་གཙོ་འཛིན་ཏཱ་ལའི་བླ་མ་མཆོག་གཉིས་དོན་སྙིང་ལྡན་པའི་གྲོས་མོལ་གནང་དགོས་པའི་རེ་བ་བཏོན་ཏེ། བོད་མི་མང་གིས་ཛ་དྲག་དང་སེམས་ཚོར་ཆེན་པོ་ཡོད་པ་དེར་དོ་སྣང་ཡོད་པའི་རྣམ་པ་བསྟན་ཡོད་པ་རེད། གཞན་ཡང་། ཨ་རིའི་ཕྱི་འབྲེལ་ལྷན་ཁང་གིས་བོད་ཀྱི་རང་ལུས་མེར་སྲེག་གི་གནད་དོན་ལ་དམིགས་ནས་གྲོས་ཆོད་ཅིག་བཞག་ནས། རྒྱ་ནག་གཞུང་ལ་བོད་ས་ཁུལ་དུ་བཙན་བཀའ་ལྷོད་ཡངས་རུ་གཏོང་དགོས་པའི་འབོད་སྐུལ་བྱས་ཡོད། དེ་བཞིན་ཡུ་རོབ་གྲོས་ཚོགས་ཀྱིས་ཀྱང་བོད་མིའི་རང་ལུས་མེར་སྲེག་དོན་རྐྱེན་ཐད་ཚོགས་འདུ་འཚོགས་ནས། བོད་མི་ཚོ་དཀའ་གནད་ལས་གྲོལ་ཐབས་ལ་རོགས་རམ་ཇི་ལྟར་བྱེད་དགོས་པའི་སྐོར་ལ་གྲོས་བསྡུར་བྱས་ཡོད་པ་རེད། འཇར་པན་གྱིས་ཀྱང་བརྗོད་གཞི། འཇར་པན་གྱི་གྲོས་ཚོགས་ཚོགས་མི་དང་། གླ་འགེབས་སྐྱོ་བའི་མི་རིགས་དྲག་གནོན་བྱས་པར་ངོ་རྒོལ་སྟོན་པའི་གྲོས་ཆོད་ཀྱང་བཞག་ཡོད་པ་རེད། ཝུན་ཅིན་ཀང་བཏོན་པའི་གནད་དོན་དང་པོ། ཐེའུ་ཉིན་སིང་ཚོང་པ་ཆུང་ཆུང་ཞིག་གིས་རང་ལུས་མེར་སྲེག་ནུས་པར་རྒྱབ་སྐྱོར་སྐུལ་སྤེལ་བྱེད་ཐུབ་པ་གང་ཡིན་ནམ་ཞེས་པ་དེ་ཡིན། རང་ལུས་མེར་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཚགས་དེབ་ཕྲེང་གསུམ་པ་ཤོག་གྲངས་418་ནས། དགོན་པར་ཁྲིམས་ལུགས་སློབ་གསོ་སྤེལ་བ། ཕྱི་ལོ་2012་ཟླ་ལྔ་པའི་ཚེས་17་ཉིན། བོད་ཀྱི་དུས་བབ་ཀྱིས་གནས་ཚུལ་སྤེལ་དོན། རྒྱ་ནག་གཞུང་གིས་བོད་ནང་གི་དགོན་སྡེ་ཁག་ཏུ་ཁྲིམས་ལུགས་དྲིལ་བསྒྲགས་སློབ་གསོ་ལས་འགུལ་སྤེལ་འགོ་བཙུགས་ཏེ། གྲྭ་བཙུན་ཚོའི་སློབ་གཉེར་ལ་འགོག་རྐྱེན་བཟོ་བཞིན་ཡོད་འདུག་ཉེ་ལམ་བོད་རང་སྐྱོང་ལྗོངས་ཀྱི་ལྗོངས་ཡོངས་ཀྱི་དགོན་སྡེ་ཁག་ཏུ་ཁྲིམས་ལུགས་དྲིལ་བསྒྲགས་སློབ་གསོའི་ལས་འགུལ་དང་། འཆམ་མཐུན་མིག་དཔེ་དགོན་སྡེ་དང་། རྒྱལ་གཅེས་ཁྲིམས་ལུགས་ཀྱི་སྔོན་ཐོན་གྲྭ་བཙུན་སེམས་གཏོད་ཀྱི་འདུ་ཤེས་ཤིག་སྐོང་ཚོགས་གནང་ཡོད་འདུག་ལ། ཚོགས་འདུའི་ཐོག་བོད་རང་སྐྱོང་ལྗོངས་ཀྱི་དམར་ཤོག་དྲུང་ཆེ་པད་མ་འཕྲིན་ལས་ཀྱིས་ཕྱི་ལོ་2008་ལོའི་ཟླ་གསུམ་པའི་ནང་། ཟླ་གསུམ་པ་ནས་བཟུང་ཀྲུང་དབྱང་དང་རྒྱལ་སྲིད་སྤྱི་ཁྱབ་ཁང་གི་བཀའ་ཁྱབ་དང་། བོད་རང་སྐྱོང་ཏང་ཨུད་དང་སྲིད་གཞུང་གི་གོ་སྒྲིག་རེ་འདུན་འོག་བོད་རང་སྐྱོང་ལྗོངས་ཀྱི་དགོན་སྡེ་ཁག་ཏུ་ཁྲིམས་ལུགས་དྲིལ་བསྒྲགས་སློབ་གསོའི་ལས་འགུལ་སྤེལ་ཏེ། རྒྱ་ཆེའི་གྲྭ་བཙུན་ཚོས་ཀྲུང་ཧྭ་མི་རིགས་ཀྱི་འདུ་ཤེས་དང་རྒྱལ་ཁབ་ཀྱི་འདུ་ཤེས། ཁྲིམས་ལུགས་ཀྱི་འདུ་ཤེས། སྤྱི་དམངས་འདུ་ཤེས་བཅས་མངོན་གསལ་གྱིས་གོང་མཐོར་ཕྱིན་ཡོད་ཚུལ་དང་། ཁྲིམས་ལུགས་དྲིལ་བསྒྲགས་སློབ་གསོའི་མངོན་གསལ་གྱི་གྲུབ་འབྲས་བྱུང་སྟེ། ཆོས་ལུགས་ཀྱི་ཁྱབ་ཁོངས་སུ་རྒྱུན་མཐུད་བརྟན་ལྷིང་ཡོང་བར་འགན་སྲུང་ཐུབ་ཡོད་ཚུལ། སྔ་ལོའི་ལོ་མཇུག་ནས་བོད་རང་སྐྱོང་ལྗོངས་ཏང་ཨུད་དང་སྲིད་གཞུང་གིས་དགོན་སྡེའི་དོ་དམ་ལ་ཤུགས་སྣོན་དང་གསར་གཏོད་བྱས་ཏེ། དགོན་སྡེ་ཁག་ཏུ་ཡོད་པ་དགུའི་ལས་འགུལ་སྤེལ་ཡོད་ཚུལ་སོགས་བརྗོད་ཡོད་པ་མ་ཟད། མ་འོངས་པར་དགོན་སྡེ་ཁག་ཏུ་མུ་མཐུད་ཁྲིམས་ལུགས་དྲིལ་བསྒྲགས་སློབ་གསོའི་ལས་འགུལ་སྤེལ་རྒྱུ་ནི། དགོན་སྡེའི་དོ་དམ་པ། དགོན་སྡེའི་དོ་དམ་ལ་ཤུགས་སྣོན་དང་གསར་གཏོད། དགོན་སྡེའི་འཆམ་མཐུན་དང་བརྟན་ལྷིང་སྲུང་སྐྱོབ་ལ་ཕན་ནུས་ལྡན་པ་ཞིག་དང་། བོད་བརྒྱུད་ནང་བསྟན་དང་སྤྱི་ཚོགས་མཉམ་མཐུན་ལ་ཁྲིད་སྟོན་བྱེད་པའི་གལ་ཆེའི་བྱ་ཐབས་ཤིག་ཏཱ་ལའི་རུ་ཚོགས་ཀྱིས་ཁ་བྲལ་སིམ་འཛུལ་ལ་གཏོར་བཤིག་དང་འགོག་རྒོལ་བྱེད་པའི་ཕན་ནུས་ལྡན་པའི་བརྒྱུད་རིམ་ཞིག་རེད་ཅེས་བརྗོད་ཡོད་འདུག་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས་དེའི་ཐད་གནས་ཚུལ་སྤེལ་བའི་ནང་འཁོད་དོན་ལྟར་ན། ལས་འགུལ་དེ་ནི་རྒྱ་ནག་གཞུང་གིས་ཕྱི་ལོ་1996་ལོར་ཐོག་མར་བོད་རང་སྐྱོང་ལྗོངས་ཀྱི་དགོན་སྡེ་ཁག་ཏུ་སྤེལ་ཡོད་འདུག་ལ། ད་ལྟའི་བར་དགོན་སྡེ་ཁག་ཏུ་རྒྱལ་གཅེས་ཆོས་གཅེས་ཀྱི་སློབ་གསོ་དང་ལེན་མ་བྱས་པའི་གྲྭ་བཙུན་རྣམས་འཇུ་བཟུང་དང་ཕྱིར་འབུད། རང་ལོ་8་མ་སོན་པ་རྣམས་དགོན་པར་སྡོད་མ་བཅུག་པ་སོགས་གྲྭ་བཙུན་ཁྲི་གཅིག་ལ་ཉེ་བ་དགོན་པ་དང་ཁ་བྲལ་དགོས་པའི་གནས་སྟངས་ཆགས་ཡོད་པ་མ་ཟད། ཕྱི་ལོ་2008་ལོའི་ཟླ་གསུམ་པ་ནས་བཟུང་ཁྲིམས་ལུགས་དྲིལ་བསྒྲགས་སློབ་གསོའི་ལས་འགུལ་དང་། ཕྱི་ལོ་2011་ལོའི་ལོ་མཇུག་ཏུ་བོད་རང་སྐྱོང་ལྗོངས་ཀྱི་དགོན་སྡེ་ཁག་འཆམ་མཐུན་མིག་དཔེ་དགོན་པ་དང་རྒྱལ་སྤྱིའི་སྔོན་ཐོན་གྱི་གྲྭ་བཙུན་དཔྱད་འདེམས་བྱེད་པའི་ལས་འགུལ། ཉེ་ཆར་དགོན་སྡེ་ཁག་ཏུ་གཅིག་བྱས་པ། དུས་སང་དགོན་སྡེ་ཁག་ཏུ་གཅིག་བྱས་པ་དྲུག་དང་ཡོད་པ་དགུའི་ལས་འགུལ་སྤེལ་བ་སོགས་དགོན་སྡེ་ཁག་ཏུ་རྒྱུན་ལྡན་གྱི་ཆོས་ལུགས་བྱེད་སྒོ་ཁག་སྤེལ་མཚམས་འཇོག་ཏུ་བཅུག་སྟེ། བཙན་ཤེད་ཀྱིས་རྒྱལ་གཅེས་རིང་ལུགས་སློབ་གསོའི་ལས་འགུལ་སྤེལ་བ་སོགས། ད་ལྟའི་ཆར་བོད་ཀྱི་དགོན་སྡེ་ཁག་དེ་རྒྱ་གཞུང་གིས་རྡུང་རྡེག་གཏོང་ཡུལ་དང་ཆབ་སྲིད་སློབ་གསོའི་ལས་འགུལ་སྤེལ་ཡུལ་ཆགས་ཏེ། དགོན་པའི་ཆོས་ལུགས་ཀྱི་བྱེད་སྒོ་དང་གྲྭ་བཙུན་གྱི་བསླབ་གཉེར་ལ་བར་ཆད་དང་འགོག་རྐྱེན་ཚབས་ཆེན་བཟོ་བཞིན་ཡོད་འདུག། རང་ལུས་མེར་སྲེག་དང་འབྲེལ་ལོ་རྒྱུས་ཡིག་ཚགས་དེབ་ཕྲེང་གསུམ་པ་ཤོག་གྲངས་419་ནས། བོད་ནང་དགོན་སྡེ་ཁག་ཏུ་ཁྲིམས་ལུགས་དྲིལ་བསྒྲགས་སློབ་གསོའི་ལས་འགུལ་བསྐྱར་དུ་སྤེལ་འགོ་ཚུགས་པ། ཕྱི་ལོ་2012་ཟླ་ལྔ་པའི་ཚེས་17་ལ་བར། བོད་ཀྱི་དགོན་སྡེ་ཁག་ཏུ་རྒྱལ་གཅེས་ཆོས་གཅེས། སྒྲིག་བཀུར་ཁྲིམས་སྲུང་། སྡིག་སྤོང་དགེ་སྒྲུབ། འཆམ་མཐུན་ཡར་བརྩོན། ཞི་བདེའི་རྨི་ལམ་བཅས་ཀྱི་མཚོན་དོན་བྱས་པའི་ཁྲིམས་ལུགས་དྲིལ་བསྒྲགས་སློབ་གསོའི་ལས་འགུལ་ཟེར་བ་བསྐྱར་དུ་སྤེལ་འགོ་བཙུགས་ཡོད་པ་རེད། དེ་ཡང་ཀྲུང་གོ་བོད་ཀྱི་ཆ་འཕྲིན་དྲ་བའི་ཐོག་ཟླ་ལྔ་པའི་ཚེས་11་ཉིན་གནས་ཚུལ་སྤེལ་བར། བོད་རང་སྐྱོང་ལྗོངས་ཀྱིས་ལྗོངས་ཡོངས་ཀྱི་བོད་བརྒྱུད་ནང་བསྟན་དགོན་སྡེའི་ནང་ཁྲིམས་ལུགས་དྲིལ་བསྒྲགས་ཀྱི་སློབ་གསོའི་ལས་འགུལ་གཏིང་ཟབ་སྤེལ་རྒྱུའི་སྐུལ་སློང་ཚོགས་ཆེན་སྐོང་ཚོགས་བྱས་པ་དེས། ལྗོངས་ཡོངས་ཀྱི་བོད་བརྒྱུད་ནང་བསྟན་དགོན་སྡེའི་ཁྲིམས་ལུགས་དྲིལ་བསྒྲགས་སློབ་གསོས་མཚོན་དོན་བྱས་པའི་སློབ་གསོའི་ལས་འགུལ་ཁྱོན་ཡོངས་སྤེལ་འགོ་ཚུགས་པ་མཚོན་ཡོད། སྐུལ་སློང་ཚོགས་འདུའི་ཐོག་བོད་རང་སྐྱོང་ལྗོངས་ཀྱི་ཧྲུའུ་ཅི་གཞོན་པ་ཀྲུའུ་ཞི་པད་མ་འཕྲིན་ལས་ཀྱིས་ཕྱི་ལོ་2008་ཟླ་གསུམ་པ་ནས་བཟུང་། ཏང་ཀྲུང་དབྱང་དང་རྒྱལ་སྲིད་སྤྱི་ཁྱབ་ཁང་བཀའ་སློབ། བོད་རང་སྐྱོང་ལྗོངས་ཏང་ཨུ་དང་སྲིད་གཞུང་བཀོད་སྒྲིག་རེ་འདུན་གཞིར་བཟུང་། ལྗོངས་ཡོངས་ཀྱི་བོད་བརྒྱུད་ནང་བསྟན་གྱི་དགོན་སྡེའི་ནང་ཁྲིམས་ལུགས་དྲིལ་བསྒྲགས་སློབ་གསོའི་ལས་འགུལ་ཏེ། རྒྱ་ཆེའི་གྲྭ་བཙུན་ཚོས་ཀྲུང་ཧྭ་མི་རིགས་ཀྱི་འདུ་ཤེས་དང་རྒྱལ་ཁབ་ཀྱི་འདུ་ཤེས། ཁྲིམས་ལུགས་ཀྱི་འདུ་ཤེས་དང་སྤྱི་དམངས་འདུ་ཤེས་མངོན་གསལ་དོད་པོས་གོང་མཐོར་ཕྱིན་པ། ཁྲིམས་ལུགས་དྲིལ་བསྒྲགས་སློབ་གསོའི་གྲུབ་འབྲས་མངོན་གསལ་དོད་པོས་ཐོབ་སྟེ། ཆོས་ལུགས་ཁྱབ་ཁོངས་ནང་རྒྱུན་དུ་བརྟན་ལྷིང་ཡོང་བར་འགན་སྲུང་ཐུབ་ཡོད། ན་ནིང་ལོ་མཇུག་ནས་བོད་རང་སྐྱོང་ལྗོངས་ཏང་ཨུ་དང་སྲིད་གཞུང་གིས་དགོན་སྡེ་དོ་དམ་ལ་ཤུགས་སྣོན་དང་སེམས་ཁུར་བྱས་ཏེ་དགོན་སྡེའི་ནང་ཡོད་པ་དགུ་ལས་ཡོད་པ་དགུས། དགོན་སྡེའི་ནང་ཡོད་པ་དགུས་ལས་གྲྭ་སྤེལ་བ་དང་། མི་རིང་བའི་སྔོན། བོད་རང་སྐྱོང་ལྗོངས་ཏང་ཨུ་དང་སྲིད་གཞུང་གིས་འཆམ་མཐུན་མིག་དཔེ་དགོན་སྡེ་དང་། རྒྱལ་སྤྱིའི་ཁྲིམས་ལུགས་ཀྱི་སྔོན་ཐོན་གྲྭ་བཙུན་ལ་གཟེངས་བསྟོད་ཚོགས་ཆེན་སྐོང་ཚོགས་བྱས་ཡོད། པད་མ་འཕྲིན་ལས་ཀྱིས་ཁྲིམས་ལུགས་དྲིལ་བསྒྲགས་གཙོ་འདོན་གྱི་སློབ་གསོའི་ལས་འགུལ་སྤེལ་རྒྱུ་ནི་མུ་མཐུད་དེ་དགོན་སྡེའི་ཁྲིམས་ལུགས་དྲིལ་བསྒྲགས་སློབ་གསོའི་ལས་འགུལ་གཏིང་ཟབ་སྤེལ་རྒྱུའི་གལ་ཆེའི་ནང་དོན་ཞིག་རེད། དགོན་སྡེ་དོ་དམ་ལ་ཤུགས་སྣོན་དང་གསར་གཏོད། དགོན་སྡེའི་འཆམ་མཐུན་དང་བརྟན་ལྷིང་སྲུང་སྐྱོབ་ཕན་ནུས་ཀྱི་དམ་འཛིན་ཞིག་རེད། བོད་བརྒྱུད་ནང་བསྟན་དང་སྤྱི་ཚོགས་རིང་ལུགས་ཀྱི་སྤྱི་ཚོགས་མཉམ་མཐུན་ལ་ཁྲིད་སྟོན་བྱེད་པའི་གལ་ཆེའི་བྱ་ཐབས་ཤིག་རེད་ལ། ཏཱ་ལའི་རུ་ཚོགས་ཀྱི་ཁ་བྲལ་སིམ་འཛུལ་གཏོར་བཤིག་ལ་འགོག་རྐྱེན་བྱེད་པའི་ཕན་ནུས་ལྡན་པའི་བརྒྱུད་རིམ་ཞིག་རེད་ཅེས་བརྗོད་འདུག། ཕྱི་ལོ་1999་ལོར་ བོད་རང་སྐྱོང་ལྗོངས་སུ་ཐོག་མར་ལས་བྱེད་དགོན་སྡེ་བཅའ་སྡོད་ཀྱིས་དགོན་སྡེ་ཁག་ནང་གཞི་རྒྱ་ཆེ་བའི་རྒྱལ་གཅེས་ཆོས་གཅེས་ཀྱི་སློབ་གསོའི་ལས་འགུལ་སྤེལ་ཏེ། སློབ་གསོ་དང་ལེན་མ་བྱས་པའི་རྐྱེན་གྱིས་གྲྭ་བཙུན་འཇུ་བཟུང་དང་ཕྱིར་འབུད། རང་ལོ་18་ལ་མ་སོན་པ་རྣམས་དགོན་པ་ནས་ཁ་བྲལ་བཅུག་པ། རང་འགུལ་གྱིས་དགོན་སྡེ་ནས་ཐོན་པ་སོགས་སློབ་གསོའི་ལས་འགུལ་འདིའི་རྐྱེན་པས་གྲྭ་བཙུན་ཁྲི་ལ་ཉེ་བ་དགོན་པ་དང་ཁ་བྲལ་ཡོད། ཕྱི་ལོ་2008་ལོའི་ཟླ་གསུམ་པ་ནས་ཁྲིམས་ལུགས་དྲིལ་བསྒྲགས་སློབ་གསོའི་ལས་འགུལ་སྤེལ་ཡོད་པ་དང་། ཕྱི་ལོ་2011་ལོའི་ལོ་མཇུག་ཏུ་བོད་རང་སྐྱོང་ལྗོངས་ཀྱི་དགོན་སྡེ་ཁག་འཆམ་མཐུན་མིག་དཔེ་དགོས་པ་དང་། རྒྱལ་གཅེས་སྔོན་ཐོན་གྱི་གྲྭ་བཙུན་དཔྱད་འདེམས་བྱེད་པའི་ལས་འགུལ་སྤེལ་བ། ཉེ་ཆར་དགོན་སྡེའི་ནང་གཅིག་བྱས་པ་དྲུག་དང་ཡོད་པ་དགུའི་ལས་འགུལ་སྤེལ་བཞིན་ཡོད། བོད་ནང་ཞི་རྒོལ་རྗེས་བོད་ཀྱི་དགོན་སྡེ་ཁག་ལ་དམ་དྲག་བྱེད་ཤུགས་ཆེ་རུ་བཏང་ཡོད་ཅིང་། དགོན་སྡེའི་ལས་དོན་ཚོགས་ཆུང་བཅའ་སྡོད་ཀྱིས་རྒྱལ་གཅེས་རིང་ལུགས་ཀྱི་སློབ་གསོ་དང་། ཁྲིམས་ལུགས་དྲིལ་བསྒྲགས་སློབ་གསོའི་ལས་འགུལ་སྤེལ་བ་དང་། དགོན་སྡེ་ཞིབ་བཤེར་དག་ཐེར་བཅོས་སྒྲིག་གི་ལས་འགུལ་སྤེལ་ཏེ། གྲྭ་བཙུན་འཇུ་བཟུང་དང་ཕྱིར་འབུད། དགོན་སྡེའི་གྲྭ་བཙུན་གྱི་དྲིལ་བསྒྲགས་སློབ་གསོའི་ལམ་ལུགས་དང་སྒྲིག་ལམ། གྲྭ་བཙུན་གྱི་སྲུང་བྱ་སོགས་སྒྲིག་གཞི་མང་དག་ཅིག་གཏན་འབེབས་ཀྱིས། གྲྭ་བཙུན་གྱི་བྱ་སྤྱོད་དང་གཏམ་སྤྱོད་གཉིས་ཀར་ཚད་བཀག་དང་། སྒྲིག་གཞིའི་ཐོག་ནས་གྲྭ་བཙུན་ཚོར་དམ་དྲག་དོ་དམ་བྱེད་ཤུགས་ཆེ་རུ་བཏང་ཡོད། དགོན་སྡེ་ཁག་གི་རྒྱུན་གཏན་ཆོས་ལུགས་བྱེད་སྒོ་ཁག་སྤེལ་མཚམས་འཇོག་ཏུ་བཅུག་སྟེ། བཙན་ཤེད་ཀྱིས་རྒྱལ་གཅེས་རིང་ལུགས་སློབ་གསོའི་ལས་འགུལ་སྤེལ་བ་དང་། དགོན་སྡེ་ཁག་གི་གྲྭ་བཙུན་ཕྱི་ལོགས་སུ་འགྲོ་སྐྱོད་བྱེད་མི་བཅུག་པ་དང་། མཆོད་མཇལ་ཞུ་མཁན་དགོན་པར་འགྲོ་སྐྱོད་མི་ཆོག་པའི་བཀག་དམ་བྱས་ཏེ། དགོན་པ་མང་པོ་ཞིག་སྒོ་བརྒྱབ་ཏུ་བཅུག་སྟེ། རྒྱ་གཞུང་ལས་བྱེད་དགོན་པར་གཏན་སྡོད་ཀྱིས་དགོན་པ་བཅོས་སྒྲིག་དང་དག་ཐེར་ལས་འགུལ་སྤེལ་ཡོད་ཅིང་། དགོན་སྡེ་ཁག་བཟང་བཙོན་ངོ་བོར་གནས་ཤིང་། དགོན་པར་འགྲོ་སྐྱོད་མི་ཆོག་པའི་དམ་དྲག་དབང་གིས་གྲྭ་བཙུན་ཚོས་ཉིན་རེའི་བཟའ་བཅའ་ལ་ཡང་དཀའ་ངལ་འཕྲད་ཡོད་པ་དང་། དགེ་འདུན་པ་འཇུ་བཟུང་དང་དགོན་པ་ནས་ཕྱིར་འབུད་བཅས་ཀྱིས་དགོན་སྡེ་ཁག་དྲག་རྡུང་གི་ལས་འགུལ་སྤེལ་ཡུལ་གྱི་ཁ་གཏད་དུ་གྱུར་ཡོད། ཕྱི་ལོ་2010་ལོའི་ཟླ་དགུ་པའི་ཚེས་30་ཉིན་རྒྱལ་ཁབ་ཀྱི་ཆོས་དོན་ཅུས་ཀྱིས་བོད་བརྒྱུད་ནང་བསྟན་དགོན་སྡེ་དོ་དམ་བྱེད་ཐབས་ཞེས་པ་དོན་ཚན་44་ཡོད་པ་གསལ་བསྒྲགས་བྱས་ཡོད་པ་དང་། སྒྲིག་གཞི་འདི་ཕྱི་ལོ་2010་ལོའི་ཟླ་11་པའི་ཚེས་1་ཉིན་དངོས་སུ་ལག་བསྟར་འགོ་འཛུགས་བྱས་ཡོད་པ་དང་། སྒྲིག་གཞི་དེའི་ནང་བོད་བརྒྱུད་ནང་བསྟན་གྱི་ལོ་རྒྱུས་ཡུན་རིང་ལྡན་པའི་གོམས་སྲོལ་ཁག་ལ་རྡོག་རོལ་དང་། དགོན་སྡེའི་གྲྭ་བཙུན་དང་བླ་མ་བར་གྱི་འབྲེལ་ལམ་བཀག་དམ་དང་། དགོན་སྡེའི་དོ་དམ་དང་གྲྭ་བཙུན་ལ་དམ་དྲག་བྱེད་རྒྱུའི་ཁྲིམས་ཀྱི་རྒྱབ་གཉེར་ཤུགས་ཆེ་ཞིག་ཆགས་ཡོད་ལ། དགོན་སྡེ་དང་གྲྭ་བཙུན་དོ་དམ་ནན་པོ་བྱས། གྲྭ་བཙུན་ལ་དམ་དྲག་བྱེད་རྒྱུར་ཁྲིམས་ཀྱི་རྒྱབ་གཉེར་ཤུགས་ཆེ་ཞིག་ཆགས་ཡོད་ལ། དགོན་སྡེ་དང་གྲྭ་བཙུན་ལ་དོ་དམ་ནན་པོ་བྱེད་ཆེད། ས་གནས་དང་དགོན་སྡེའི་རང་ཁོངས་ནས་སྒྲིག་གཞི་མང་དག་ཞིག་བཟོས་ཡོད། ཕྱི་ལོ་2011་ཟླ་11་ནས་བཟུང་བོད་ཀྱི་དགོན་སྡེ་ཁག་ནང་དགོན་པའི་གཅིག་བྱས་པ་དྲུག་གི་བྱེད་སྒོ་སྐུལ་འདེད་བཏང་སྟེ། སྒོ་དེ་ལམ་ལུགས་ཅན་དང་རྒྱུན་ལྡན་ཅན་དུ་བསྒྱུར་དགོས་པའི་བཙན་བཀའ་བཏང་ཡོད་ལ། དགོན་པ་དང་གྲྭ་བཙུན་ལ་དོ་དམ་བྱེད་བདེ་བ་དང་ཆོས་ལུགས་ཀྱི་བྱེད་སྒོ་དོ་དམ། ཆབ་སྲིད་ཐོག་དམ་དྲག་དང་རྡུང་རྡེག་གཏོང་ཆེད། འཆམ་མཐུན་མིག་དཔེ་དགོན་སྡེ་དང་། རྒྱལ་གཅེས་སྔོན་ཐོན་གྱི་གྲྭ་བཙུན་ཟེར་བ་སོགས་ཀྱི་ལས་འགུལ་སྤེལ་བཞིན་ཡོད་ལ། སྤེལ་བཞིན་ཡོད་པ་དང་། དགོན་སྡེའི་ནང་ཡོད་པ་དགུའི་ལས་འགུལ་མགྱོགས་མྱུར་ལག་བསྟར་བྱས་ཏེ། དགོན་སྡེ་ཚང་མར་དབུ་འཛིན་གྱི་སྐུ་པར་དང་རྒྱལ་དར། གཞུང་ལམ། ཆུ་གློག་རླུང་འཕྲིན། བརྙན་འཕྲིན། གློག་བརྙན། དཔེ་དེབ་ཁང་། ཚགས་པར་བཅས་ཡོད་པ་དགུའི་ལས་གཞི་སྤེལ་བ་དང་། དགོན་པའི་འཛིན་སྐྱོང་ཚན་པ། དམངས་གཙོའི་བདག་གཉེར་ཨུ་ཡོན་ལྷན་ཁང་བཅོས་སྒྲིག་གིས་དགོན་པ་དོ་དམ་ཨུ་ཡོན་ལྷན་ཁང་དུ་བསྒྱུར་བཅོས་ཀྱིས་གཞུང་གི་ལས་བྱེད་བསྐོ་བཞག་གིས་དགོན་པའི་འཛིན་སྐྱོང་དབང་ཆ་ཆ་ཚང་སྟངས་འཛིན་དང་། དགོན་པའི་དོ་དམ་ཚན་པའི་ནང་དམར་ཤོག་ཡན་ལག་ཀྱང་གསར་འཛུགས་བྱས་ཡོད། དེ་བཞིན་བོད་ཀྱི་དགོན་སྡེ་ཆེ་གྲས་སུ་སྤྱི་བདེ་མངགས་གཏོང་གསར་འཛུགས་བྱས་པ་མ་ཟད། བོད་ཀྱི་གདན་ས་ཆེན་པོ་འབྲས་སྤུངས་དགོན་དང་སེ་ར། དགའ་ལྡན་བཅས་སུ་དྲག་ཆས་ཉེན་རྟོག་དམག་དཔུང་། མེ་ཟོན་ངོ་བོ་ཐོག་དགོན་པར་གསར་འཛུགས་བྱས་ཡོད།